ལོ་རྒྱུས་ཡིག་ཚང་ལྟར་ན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འདི་ཡུལ་ལྗོངས་ཀྱི་རྣམ་པ་གཡུ་ཡི་གཞོང་པ་ལྟར། ཀུན་གྱི་མིག་ལམ་མངོན་པར་དགའ་བའི་དཔལ་སྟེར་བས་གཡུ་གཞོང་ཞེས་གྲགས་པ་ལ། ཀླུ་དཀར་སྤྲུལ་པའི་སྡེ་སྒར་སྐྱ་ལོ་ཡུལ་གྱི་ཤུལ་ཙམ་ལུས་པ་དེ་ལ། ཨ་རྒྱ་མགོན་པོའི་བདག་གཞུང་ཞེས་པས་དེའི་མངའ་ཁོངས་སུ་གཏོགས་པ་ལ་ཡུལ་ཤུལ་ཞེས་གྲགས། གནས་དེ་ནི་རྨ་རྫ་འབྲི་གསུམ་གྱི་མགོ་ཁུངས་ན་ཆགས་ཤིང་། ཨ་ཕ་རི་བོ་དང་ཨ་མ་ཆུ་བོ་དང་འབྲེལ་བའི་རི་ཆུའི་རིག་གནས་ངོ་མཚར་ཅན་ཞིག་ཡོད་དེ། ཡོངས་སུ་གྲགས་པ་ནི་རྨ་རྒྱལ་སྦོ་ར་དང་གཉན་ཆེན་ཐང་ལྷ། དགའ་གཏེར་ཇོ་བོ་ཞེས་བོད་ཀྱི་ཆེ་གཉན་བཙན་གསུམ་གྱི་ཡ་གྱལ་དུ་གྱུར་པའི་དགའ་གཏེར་ཇོ་བོ་འདི་ཡིན། འོ་ན་གཙང་གསུམ་མགོ་ཁུངས་ལ་དགའ་གཏེར་ཇོ་བོ་བརྩིས་པའི་རི་ཆུའི་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ། ཁམས་ཡུལ་ཤུལ་ས་ཁུལ་ནས་ཕེབས་པའི་བོད་ཀྱི་རིག་གནས་པ་ཕུན་ཚོགས་ཟླ་བ་ལགས་ཀྱིས། གནའ་གྲོང་གནའ་ལམ་གྱི་མུ་འབྲེལ་འཆད་ཁྲིད་ལས་དགའ་གཏེར་ཇོ་བོ་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་ཁྱེད་རྣམ་པ་ཚོ་ལ་ཞུ་རྒྱུ་ནི། ཐོག་མ་ནི་ད་ང་ཚོ་དགའ་གཏེར་ཇོ་བོ་ཟེར་བའི་གི་ང་ཚོ་ཡི་གི་བོད་ཀྱི་ད་ལྟ་ང་ཚོ་སྲིད་པར་ཆགས་པའི་གི་ལྷ་དགུ་ཟེར་བའི་གི་ད་དེའི་གི་ཡ་གྱལ། དགའ་ཡི་རྒྱལ་ཆེན་ལྡོང་ར། ཇོ་བོ་ཞལ་དཀར། སྲིན་པོ་རྡོ་རྗེ་ལ་སོགས་པའི་གི་ད་མིང་གི་རྣམ་གྲངས་མང་པོ་ཞིག་ཡོད་པ། དེ་རུ་ང་ཚོ་གཙོ་ཆེ་བ་ནི་དགའ་ཇོ་བོ་གཙོ་བོ་དང་འབྲེལ་ནས། ང་ཚོ་གཙང་གསུམ་མགོ་ཁུངས་ཀྱི་ཆུ་བོ་ཡི་མགོ་ཁུངས་ཀྱི་ཆགས་སྟངས་དང་གྲུབ་ཚུལ་དང་དེའི་འབབ་ལུགས་ལ་ཁྱེད་རྣམ་པ་ཚོ་ལ་ད་དེ་རིང་ངོ་སྤྲོད་ཞུ་བ་ཡིན། ཐོག་མ་ད་ང་ཚོ་ཡི་དགའ་གཏེར་ཇོ་བོ་བཟོ་རྒྱུ་དེ་ད་ཚང་མ་དེ་གི་ཧ་གོ་མཁན་འོ་རྒྱུ་རེད། ཧ་མི་གོ་མཁན་འོ་རྒྱུ་རེད། དེ་འདྲ་དེ་ཡིན་དུས་ངས་མདོ་མ་འདི་ནས་ཁྱེད་རྣམ་པ་ཚོ་ལ་ཞུ་རྒྱུ་ནི། དགའ་ཇོ་བོ་ཟེར་གྱི་འདི། དགའ་ཟེར་གྱི་འདི་ང་ཚོ་ཡི་གི་ད་དགའ་ཡི་གི་ལུང་པ། ད་ང་ཚོ་དགའ་བ་ཆགས་སའི་གི་ཡུལ་ཡིན་པས་ན་དགའ་ཟེར། དེ་ནས་ཇོ་བོ་ཟེར་བ་འདི་ནི་ད་ང་ཚོ་ཡི་གཙོ་བོ་རེད། ཇོ་བོ་ཟེར་བ་དེ་ང་ཚོ་གཙོ་ཆེ་བ་གི་ད་ང་ཚོ་གནས་གཅིག་གི་བདག་པོ། གནས་གཅིག་གི་གཙོ་བོ། ད་དེ་ང་ཚོ་ཡི་དགའ་གཏེར་ཇོ་བོ་ཟེར། ད་ང་ཚོ་ཡི་གི་ས་ཆ་གི་ཡུལ་གྲུབ་སྟངས་དེ་དེ་འདྲ་རེད། དེ་ནས་དགའ་གཏེར་ཇོ་བོ་ཟེར་གྱི་འདི་ང་ཚོ་ག་ན་བཞུགས་ཡོད་རེད་ཟེར་ན། འདི་ནི་ང་ཚོ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ང་ཚོ་ཁྲི་འདུ་རྫོང་དང་ཕྱེ་མ་ལེབ་རྫོང་གཉིས་ཀྱི་གི་ད་ང་ཚོ་ཡི་གི་ས་མཚམས་ལ། ད་ང་ཚོ་ཡི་གི་དགའ་ཡི་རྒྱལ་ཆེན་ལྡོང་ར་བཟོ་རྒྱུ་དེ་གི་ད་ང་ཚོ་ཡི་གི་ཆགས་ཡོད་པ་རེད། ཧ་གོ་དགོས་རྒྱུ་དེ་ཅི་རེད་ཟེར་ན། འདི་ནི་ང་ཚོ་ད་ཡི་གི་གསེར་ལྡན་འབྲི་ཆུ་གི་རྒྱུད། དེ་ནི་ང་ཚོ་ཡི་གི་དགའ་ཡི་གི་དགའ་གཏེར་ཇོ་བོ་དང་། དམའ་ཡི་ནི་རྨ་རྒྱལ་སྤང་ར། རྫ་ཡི་ནི་ད་ལྟ་ང་ཚོ་ཡི་གི་རྫ་རྒྱལ་འཕན་ཞོལ་བཟོ་རྒྱུ་དེ། ད་ང་ཚོ་ཆུ་བོ་སོ་སོ་གི་རྒྱུད་ལ། ཆུ་བོ་སོ་སོ་གི་མགོ་ཁུངས་ལ་ད་ཡོད་པའི་གི་གནས་རི་གཙོ་བོ་ཞིག་རེད། དེ་ནས་དུ་རུང་ང་ཚོ་འདི་ནས་ད་ང་ཚོ་དགའ་གཏེར་ཇོ་བོ་ཟ་ད་ལྟ་ང་ཚོ་ཡེ་ཤེས་ཡིན་པའི་སྐབས་སུ་ལ། དེ་ནས་ང་ཚོ་ཚང་མ་ང་ཚོ་དེ་དྲན་དགོས་ཟེར་ཅི་རེད་ཟེར་ན། རྒྱལ་དབང་བསོད་ནམས་རྒྱ་མཚོ་ང་ཚོ་ཡི་གི་བོད་ཡུལ་དུ་ཕེབས་པའི་སྐབས་སུ་ལ། དེ་ནས་ཁོང་གི་གསུང་ཡིག་ནང་ལ་ཅི་ཞུས་གདའ་ཟེར་ན། འཁོར་བ་འཇིག་དང་ཤ་ཐོག་སྤྱན་སྔ་རུ། དབུ་འཕང་སྡུག་བསྔལ་སེལ་བ་ཞལ་ཤེས་ལྟ། སྲིད་གསུམ་དབང་ཕྱུག་རིན་ཆེན་གསེར་གྱི་བདག། ས་བརྒྱད་སེམས་དཔའ་ཡུལ་ལྷ་འཁོར་གྱིས་བཏུད། ཐུགས་རྗེ་གཏེར་གྱི་ལྷ་ཆེན་ཁྱོད་ཉིད་ཀྱིས། བོད་ཁམས་སྤྱི་དང་སྐྱིད་པའི་ཡུལ་ཕྱོགས་འདི། ནད་ཡམས་འཁྲུག་རྩོད་དཀའ་ངལ་ཞི་བ་དང་། ཆོས་སྲིད་དཔལ་འབྱོར་རྒྱས་པའི་འཕྲིན་ལས་མཛོད་གསུངས་གདའ། དེ་ང་ཚོ་ཡི་གི་རྒྱལ་དབང་བསོད་ནམས་རྒྱ་མཚོ་གི་ད་ང་ཚོ་ཡི་གི་དགའ་ཡི་རྒྱལ་ཆེན་ལྡོང་ར་དེ་མཇལ་བའི་སྐབས་སུ་ལ། ཁོང་གི་སྣང་ངོ་ལ་ད་ཤར་བའི་གི་ད་ལྟ་དེའི་གི་རྣམ་པར་དེ་ད་གཟུགས་སུ་བཀོད་པ། ཁོང་རང་གིས་བྲིས་ཡོང་པའི་གི་ད་ལྟ་གི་གསུང་ཡིག་ཞིག་རེད། དེ་ནས་ང་ཚོ་དེ་ལ་བལྟས་ན། ད་ང་ཚོ་ཇོ་བོ་རྒྱལ་ཆེན་ལྡོང་ར་འདི་ང་ཚོ་ཡི་གི་སྐྱེས་ཆེན་དམ་པ་དང་། ལྷག་པར་དུ་ད་ལྟ་ང་ཚོ་ཡི་གི་བོད་བཙན་པོའི་སྐབས་སུ་ལ། དེ་ནས་ད་ལྟ་ང་ཚོ་ཡི་གི་ཁྲི་རལ་པ་ཅན། ཁྲི་རལ་པ་ཅན་གྱི་སྐབས་དེ་ཡང་ང་ཚོ་འདི་ན་ལ་གི་ད་ལྟ་ང་ཚོ་ཡི་གི་མཆོད་ས་བསྟོད་ས་དེ་འདྲ་ཡང་ཡིན་པའི་གི་ད་ལྟ་ང་ཚོ་ཡི་གི་རྣམ་པ་ཡང་ཡོད་ལ་རེད། དེ་ཅི་ཙམ་ཡོད་ལ་རེད་ཟེར་ན། ང་ཚོ་ད་ལྟ་ཁྲི་འདུ་སེ་ཀ་དགོན་པ་ཟེར་ད་ལྟ་ང་ཚོ་ཡི་གི་ད་དགའ་ཇོ་བོ་གི་མདུན་ལ་འོ་ཟེར་གི་ད་ལྟ་ང་ཚོ་དགོན་པ་དེ་ལ། མངའ་བདག་ཁྲི་རལ་པ་ཅན་གྱི་ཁྲི་དེ་ལྟར་ཡོད་ལ་རེད། དེ་ཁྲི་ཡོད་ལས་ཀྱི་རྒྱུ་མཚན་ག་རེ་ཞིག་རེད་ཟེར་ན། ཁོང་རང་སྔ་མོ་གི་དུས་རབས་སྔ་མོ་གི་སྐབས་སུ་ལ། དེ་རིང་ང་ཚོ་དགའ་ཇོ་བོ་ལ་ད་ལྟ་ང་ཚོ་ཡི་གི་གསུང་ཕུག་དེ་ལ་ད་ལྟ་ང་ཚོ་ཡི་མཆོད་པ་ཞུས་པའི་གི་སྐབས་སུ་ལ། དེ་རིང་ང་ཚོ་གནས་འདི་ལ་ཕེབས་ནས་ཁོང་རང་གི་བཞུགས་སའི་ཁྲི་རེད་ཟེར། ད་ང་ཚོ་ཡི་གི་མངའ་བདག་ཁྲི་རལ་པ་ཅན་ཁྲི་རེད་ཟེར། ད་ལྟ་ཡང་ང་ཚོ་ཡི་གི་ ཁྲི་དེ་ད་ལྟ་ང་ཚོ་མཇལ་རྒྱུ་ཡོད་ཟེར། མཐོང་རྒྱུ་ཡོད་ཟེར་དེ་འདྲ་ཞིག་རེད། དེ་ནས་དུ་རུང་ང་ཚོ་འདི་ནས་ད་ང་ཚོ་ག་ཡི་ཇོ་ཆེན་གདོང་ར་བཟོ་གི་འདི། ང་ཚོ་ལོ་རྒྱུས་བཤད་ཀྱིན་དེ་ལ་བལྟས་ན། དེ་ནས་ང་ཚོ་ལ་ལ་ཟེར་ན་འདི་ས་8་རེད་ཟེར། ལ་ལ་ཟེར་ན་ས་10་རེད་ཟེར། དེ་ང་ཚོ་བཤད་ཚུལ་མི་འདྲ་བ་འགའ་འདུག་དེ་ནས་ག་ཡི་ཇོ་བོ་བཟོ་གི་དེ་ང་ཚོ་ད་ང་ཚོ་བོད་ཀྱི་མདོ་དབུས་ཁམས་གསུམ་ག་རེ་ཡིན་ན་ཡང་ད་སྲིད་པ་ཆགས་པའི་ལྷ་དགུ་གི་ནང་ནས་ད་གཙོ་ཆེ་བོ་ཞིག་ད་ལྟ་ང་ཚོ་བཞག་ཡོད་པ་རེད། དེ་ནས་ལ་ལ་ང་ཚོ་བཤད་སྲོལ་ཡིན་ན། དེ་ནས་ང་ཚོ་ཡི་གི་མགོ་ལོག་ས་ཁུལ་ལ་ཡོད་པའི་གི་ཨ་མྱེས་རྨ་ཆེན་སྤང་ར་དང་། དེ་ནས་སྟོད་ཀྱི་གི་གཉན་ཆེན་ཐང་ལྷ་དང་། དེ་ནས་ང་ཚོ་ཡི་གི་རོང་བཙན་ཁ་བ་དཀར་པོ་དང་། ག་ཡི་ཇོ་ཆེན་གདོང་ར་དེ་ད་ང་ཚོ་སྐྱེ་མེད་གི་གནས་ཆེན་བཞི་ཙ་ད་ལྟ་ང་ཚོ་ཡང་བཤད་གྲུབ་ཡོད་རེད། དེ་ནས་བརྩིས་ཡོང་དུས་ང་ཚོ་ག་ཡི་ཇོ་ཆེན་གདོང་ར་དེ་གནའ་དེང་དུས་ཚོད་ག་རེ་ཞིག་ཡིན་ན་ཡང་ང་ཚོ་ཡི་གི་སྐྱེས་ཆེན་དམ་པ་དང་དཔོན་པོ་གང་མང་ཞིག་གི་ད་ང་ཚོ་མཆོད་ས་བསྟོད་ས། ད་ང་ཚོ་དེ་འདྲའི་གི་རིག་གནས་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། དེ་ནས་ལྷག་པར་དུ་ང་ཚོ་ཡི་གི་ལོ་ཁ་ཤས་ཀྱི་སྔོན་ལ། དེ་ནས་ང་ཚོ་ཡི་གི་གཙོ་ཆེ་བ་ང་ཚོ་ཁྲི་འདུ་རྫོང་། དེ་ནས་ང་ཚོ་སྒ་ཇོ་བོ་གི་དུས་ཆེན་ཙ་ང་ཚོ་དེ་འདྲའི་གི་མཛད་སྒོ་མང་པོ་ཞིག་སྤེལ། དེ་ནས་སྒ་ཇོ་བོ་གི་ད་ལྟ་ཡི་གི་ལོ་རྒྱུས་རིག་གནས་ཞིབ་འཇུག་ལ་སོགས་པ་དེ་སྐྱེ་མེད་གི་གཙོ་གཏོང་ཟབ་སུ་གཏོང་ཐུབ་ད། ལྷག་པར་དུ་ང་ཚོ་ཡི་གི་ན་མཉམ་ཡིན་མཉམ་ཡིན་ད་ལྟ་ང་ཚོ་ཡི་གི་ཁྲི་འདུ་རྫོང་། རྫོང་ཡི་གི་ཧྲུའུ་ཅི་ད་ལྟ་ང་ཚོ་ཉི་མ་ཚེ་རིང་ལ་སོགས་པའི་གི་དེ་ནས་ང་ཚོ་ཡི་གི་སྒ་སྟོད་ཇོ་བོ་དེ་ང་ཚོ་ཁྲི་འདུ་རྒྱ་གར་ལུང་པ་ལ་དེ་ནས་ད་ལྟ་ང་ཚོ་སོང་བའི་གི་སྐུ་དེ་ད་ང་ཚོ་ཡིན་ནས། དེ་ནས་སྒ་ཡི་ཇོ་ཆེན་གདོང་ར་དེ་ད་ང་ཚོ་ཡི་གི་ཡུལ་སྐོར་རིག་གནས་དེ་གི་ཁྱབ་བསྒྲགས་དེ་ལ་ཡང་ཧ་ཅང་གལ་ཆེན་པོ་ཞིག་འཛིན་ཡོད་པ། ཧ་ཅང་གལ་ཆེན་པོ་ཞིག་འཛིན་ཡོད་པ། ད་དུང་ང་ཚོ་ཡི་གི་ཆུ་དམར་ལེབ་གི་ས་ཆ་ཡང་ཉེ་བའི་ལོ་གཉིས་གསུམ་སྔོན་ལ། དེ་ནས་ང་ཚོ་ཨ་ལགས་བསེ་ཚང་རིན་པོ་ཆེ་གི་ད་ལྟ་ང་ཚོ་ཡི་གི་སྒ་སྟོད་ཇོ་བོ་ཙ་ད་དེ་གི་ཡི་གེ་བཞི་དེ་བྲིས་ནས་རྡོ་རིང་བཞག་གི། ད་ལ་སོགས་པ་ཚང་མ་དེ་གི་ཅི་འདུག་ར་ང་ཚོ་ཡི་གི་ད་ཡུལ་ཤུལ་གི་ས་ཁུལ་འདི་གཅིག་ནས་སྒ་བ་རོང་གི་ས་ཆ། གཉིས་ནས་སྒ་ཡི་ཇོ་བོ་ཇོ་ཆེན་གདོང་ར་གི་ད་ལྟ་དེ་གི་གནས་ས། གསུམ་ནས་སྲིད་དོན་འབྲི་ཆུ་སྔོན་མོ་གི་འབབ་ས། ད་ང་ཚོ་ས་ཆུ་རི་ལུང་ག་ནས་བལྟས་ན་ཡང་སྐྱེ་མེད་གི་སྣོད་བཅུད་ཕུན་སུམ་ཚོགས་པ་གྲུབ་ཡོད་པ་དེ་ཅི་རེད་ཟེར་ན། སྒ་ཡི་ཇོ་ཆེན་གདོང་ར་གི་ད་བཙན་གྱིས་བརླབས་པ་རེད་ཟེར་མི་ཀུན་གྱིས་གི་ད་དེ་འདྲ་ཟེར་བཤད་ཀྱི་ཡོད་ལ་རེད། བོད་ཀྱི་སྲིད་པ་ཆགས་པའི་ལྷ་དགུའི་ཡ་གྱལ་སྒ་ཡི་ཇོ་ཆེན་གདོང་ར་ནི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཁྲི་འདུ་རྫོང་དང་ཆུ་དམར་ལེབ་རྫོང་གཉིས་ཀྱི་ས་མཚམས་ལ་ཆགས་ཤིང་། སྒ་ནི་ཡུལ་མིང་དང་ཇོ་བོ་ཇོ་ཆེན་ནི་ཡུལ་ལྷའི་མིང་ཡིན་ལ། གནས་འདི་བོད་བཙན་པོའི་སྐབས་སུ་ཁྲི་རལ་པ་ཅན་གྱི་མཆོད་གནས་སུ་གྱུར་པ་དང་། རྒྱལ་བ་བསོད་ནམས་རྒྱལ་མཚན་ཀྱང་མཆོད་རྟེན་ཁྲི་སྐྱོང་གནང་ཡོད། དེ་མཚུངས་ཁྲི་འདུ་རྫོང་གིས་སྒ་ཇོ་བོའི་དུས་ཆེན་སྤེལ་ནས་གནས་དེའི་དམངས་སྲོལ་རིག་གནས་ཡར་རྒྱས་སུ་གཏོང་མུས་ཡོད། འོ་ན་སྲིད་པ་ཆགས་པའི་ལྷ་དགུའི་ཡ་གྱལ་སྒ་ཡི་ཇོ་ཆེན་གདོང་ར་སོགས་སྲིད་པའི་གངས་རྒན་ལས་མཆེད་པའི་གཙང་གསུམ་རིག་གནས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། གཤམ་ནས་ངས་ཐོག་མ་ད་ལྟ་ང་ཚོ་རྫ་ཆུ་གི་ཆུ་འགོ། ད་ང་ཚོ་རྫ་ཆུ་བཟོ་རྒྱུ་དེ་ལ་སྤྱིར་བཏང་ང་ཚོ་ཡུལ་ཤུལ་གྱི་ས་ཆ་ནས་བཤད་ན། གཅིག་ནས་ཤར་རྫ་དང་ལྷོ་རྫ་རྫ་གཉིས་ཤིག་དགོས་པ་རེད། ཤར་རྫ་བཟོ་རྒྱུ་དེ་ག་ནས་རེད་ཟེར་ན། ད་ལྟ་ང་ཚོ་ཕེ་ནས་ད་ལྟ་ང་ཚོ་ཡི་གི་ཁྲི་འདུ་གི་ས་ཆ་འཇའ་ཐང་ཕྱུག་མོ་ནས་ཞིག་བབས་ཤོག་ཟེར། ད་ལྟ་ང་ཚོ་ཡི་གི་རྫ་ཆུ་ཁ་བ་ནས་བབས་ཤོག་ཟེར། དཀར་མཛེས་རྫོང་ནས་བབས་ཤོག་ཟེར། ཉག་རོང་ནས་བབས་ཤོག་ཟེར། དེ་ཆུ་དེ་རེད། ལྷོ་རྫ་བཟོ་རྒྱུ་དེ་ག་ནས་རེད་ཟེར་ན། དེ་ང་ཚོ་ཡི་གི་རྫ་སྟོད་རྫོང་ནས་ཞིག་བབས་ཤོག་ཟེར། ནང་ཆེན་ནས་བབས་ཤོག་ཟེར། ཆབ་མདོ་ནས་བབས་ཤོག་ཟེར། ད་དེ་རྫ་ཆུ་དེ་རེད། དེ་ནས་ང་ཚོ་ཡུལ་ཤུལ་ནས་ད་རུང་ང་ཚོ་གཙོ་ཆེ་བ་གི་ད་རྨ་རྫ་འབྲི་གསུམ་ཚོ་ཤེས་དགོས་ཀྱི་གི་རྩ་བ་དེ་ག་ནས་རེད་ཟེར་ན། ད་ང་ཚོ་ཡི་གི་རྫ་སྟོད་གི་རྫ་ཆུ་དེ་རེད། དེ་ནས་རྫ་སྟོད་གི་རྫ་ཆུ་དེ་ཅི་རེད་ཟེར་ན། ང་ཚོ་གཙོ་ཆེ་བ་ད་ང་ཚོ་ཡི་གི་ཁོ་གི་འབབ་ས་གི་འགོ་ཁུངས་དེ་ང་ཚོ་གཙོ་ཆེ་བ་ད་ལྟ་ང་ཚོ་ཡི་གི་ཆུ་འགོ་བཀྲ་ཤིས་འཁྱིལ་བ། ཆུ་འགོ་ཧོ་ཧ་འདྲ་འབྲུག་ལྡིང་ཟེར། ད་ང་ཚོ་ཡི་གི་ཆུ་འགོ་གཉིས་བཤད་རྒྱུ། ང་ཚོ་བོད་སྔ་མོ་བཤད་ན་གཉིས་བཤད་རྒྱུ་རེད། ཆུ་འགོ་བཀྲ་ཤིས་འཁྱིལ་བ་དེ་ང་ཚོ་ཅི་རེད་ཟེར་ན། ད་རྒྱལ་དབང་ལྔ་པ་སྐབས་དེ་དེ་ན་ཕེབས་པའི་སྐབས་སུ་ལ། དེ་ནས་ཡུལ་སྡེ་མང་ཚོགས་ཚང་མ་དེ་ཆོས་ལ་དད་ཞིང་། དེ་ནས་བྱམས་དང་སྙིང་རྗེ་ཡོད་པ། དེ་ནས་སྐྱེ་མེད་ཀྱི་ལས་ལ་དགེ་ཞིང་དཔའ་ངར་ལྡན་པ། ད་དེ་འདྲའི་གི་རྣམ་པ་གི་སྟེང་ནས་ད་བཀྲ་ཤིས་འཁྱིལ་བ་ཟེར་ཁོང་རེ་གི་ད་དེ་འདྲའི་གི་ཡུལ་གི་མིང་དེ་ད་ལྟ་དེ་གི་ས་མིང་ལ་ཐོགས་པ་རེད་ཟེར། ད་དེ་འདྲའི་གི་ཡང་བཤད་སྲོལ་འདུག་དེ་ནས་ང་ཚོ་ཡི་ཧོ་ཧ་འབྲུག་ལྡིང་བཟོ་ཡི་དེ་ད་འབྲུག་གི་ཁ་ནང་ནས་ཆུ་དེ་བབས་ཤོག་རེད་ཟེར། དེ་གཉིས་ཀ་དེ་ད་ང་ཚོ་ཡི་རྫ་དཀར་ནག་གི་ས་མདོ་བཟོ་ཡི་དེ་ན་རེད། དེ་ནས་རྫ་དཀར་ནག་གི་ས་མདོ་དེ་ཅི་རེད་ཟེར་ན། ད་རྫ་ཆས་ཀྱི་ང་ཚོ་ཡི་གི་རིག་གནས་ཀྱི་འགོ་ཁུངས་དེ་ད་ང་ཚོ་རྫ་དཀར་ནག་སུམ་མདོ་དེ་དངོས་གནས་དྲང་གནས་ཀྱི་དེ་ང་ཚོ་ཡི་གི་ལོ་རྒྱུས་དང་མཐུན་པ། དམངས་ཁྲོད་ཀྱི་ད་ལྟ་ཁ་རྒྱུན་དང་མཐུན་པ། ད་དེ་འདྲའི་རྣམ་པ་ཞིག་ཆགས་འདུག་ལྷག་པར་དུ་ང་ཚོ་ཡི་གི་རྫ་ཆས་ཀྱི་ད་ལྟ་དེ་གི་རྫ་དཀར་ནག་གཉིས་ཀྱི་སུམ་མདོ་བཟོ་ས་དེ་ན་ལ། ད་ཁ་བའི་རྫ་ཆས་བཟོ་ཡི་དེ་རྫ་དཀར་ནག་སུམ་མདོ་ནས་ང་ཚོ་འདྲེས་འདུག་དེ་ནས་འགོ་བཟུང་སྟེ་ད་ང་ཚོ་རྫ་ཆས་ཟེར་བ་རེད། ལྷག་པར་དུ་ང་ཚོ་ཡི་གི་རྫ་ཆས་ཀྱི་ཆུ་འགོ་འདི་ལ། ད་ང་ཚོ་ཡུས་ཧྲུའུ་ས་ཁུལ་ནས་ཤི་ཡ་ན། ད་ཧ་ཅང་གི་ང་ཚོ་ཡི་མཁས་དབང་ཆེན་པོ་འབྲུག་ཁང་ཁྲི་བསྟན་འཛིན་ཆོས་ཀྱི་ཉི་མ་བཟོ་ཡི་དེ་ད་ང་ཚོ་ཡི་གི་རྫ་ཆས་ཀྱི་ཆུ་འགོ་དགེ་རྒྱས་སྟོད་མ་ཚང་ད་བཟོ་གི་རེད། འཁྲུངས་ཡོད་པ། སྐྱེས་ཆེན་དམ་པ། ད་དུང་ང་ཚོ་གྲུ་རུ་ཆོས་མཆོག་ལ་སོགས་པ། ད་ང་ཚོ་མཁས་དབང་མང་པོ་ཞིག་ད་ལྟ་ང་ཚོ་ཡི་གི་རྫ་ཆས་ཀྱི་ཆུ་རྒྱུད་ལ་འཁྲུངས་ཡོད་པ། ད་སྐྱེས་ཆེན་མང་པོ་གི་འཁྲུངས་ས། གཉིས་པ་ཡིན་ན་ད་ལྟ་ང་ཚོ་འབྲི་ཆུ་རེད། འབྲི་ཆུ་དེ་ང་ཚོ་ཡི་གི་ཀྲུང་ཧྭ་མི་རིགས་ཀྱི་ད་ལྟ་ང་ཚོ་ཡི་གི་ཆུ་བོ་ཆེན་པོ། འཛམ་བུ་གླིང་གི་ད་ལྟ་ང་ཚོ་ཆུ་བོ་ཆེན་པོ་གསུམ་གྱི་ནང་ལ་ད་ཐོན་འདུག་རེད། ཀྲུང་གོ་གི་ད་ལྟ་ང་ཚོ་ཆུ་བོ་ཆེན་པོ་དང་པོ་དེ་ད་ང་ཚོ་འབྲི་ཆུ་རེད། ད་ང་ཚོ་འབྲི་ཆུ་དེ་ག་ནས་འབབ་ཤོས་རེད་ཟེར་ན། ད་ང་ཚོ་མཚོ་བོད་མཐོ་སྒང་ནས་འབབ་ཤོས་རེད། མཚོ་བོད་མཐོ་སྒང་ནས་ག་ནས་འབབ་ཤོས་རེད་ཟེར་ན། ད་ང་ཚོ་ཡི་གི་ག་ལ་ཏན་ཏུང་རྫ་ད་ལྟ་ང་ཚོ་ད་སྐྱེ་མེད་གི་གནས་རི་གྲགས་ཅན་ཞིག་ཡོད་རེད། ཆ་རམ་ཆེན་པོ་ཟིག་རེད། ད་དེ་གི་མདུན་ནས་ད་ང་ཚོ་ཡི་གི་རྨ་ཆུ་དང་ཁྱོ་ཆུ་ལ་སོགས་པའི་གི་ད་དེ་ནས་ཡི་ཆུ་དེ་དེ་འབབ་ཤོས་རེད། གངས་ཆག་གི་ཆུ་རེད་ཁོ། ན་དེ་གི་ཆུ་འགོ་ངོ་མ་དེ་ང་ཚོ་བོད་ཀྱི་ལོ་རྒྱུས་སྟེང་ནས་བཤད་ན། ད་ག་འདྲ་ཞིག་རེད་འདུག་རེད་ཟེར་ན། དེ་ང་ཚོ་ཡི་གི་འབུ་ཆུ་ཟེར། ད་འབུ་ཟེར་ད་ང་ཚོ་ཡི་གི་ར་ཏ་དེ་ཕར་གཅིག་ནི་རེད། ད་རྫོགས་ཀྱི་ད་རུ་ག་ཚོ་འབྲི་ཆུ་དེ་ཚོ་ཁོ་ཚོ་ས་ཆ་ནས་ད་ལྟ་ང་ཚོ་ཡང་འབུ་ཆུ་ཡང་ཟེར་ལ་རེད། དེ་འདྲ་བྱས་འདུག་དེ་ད་ལྟ་ང་ཚོ་ཡི་གི་ཆུ་འགོ་206་ཚིག་ད་དུ་དེ་གི་ད་དེ་གི་ཆུང་ཆུང་ཟིག་བཞག་ལ་ཆུ་འགོ་200་ནང་ལ་རེད། དེ་ནང་ལ་ད་ལྟ་ང་ཚོ་འབྲི་གི་སྣ་གི་ནང་ནས་ད་བབས་འདུག་ད་བསམ་ཟིག་ཟིག་གི་ད་རྣམ་པ་དེ་ལ་ཅི་རེད། འབྲི་ཆུ་ཟ་ད་འབྲི་མོ་གི་ནུ་ཆུ་ལྟ་བུ། འབྲི་མོ་གི་རྫོགས་རེད། ད་སྣ་ཁུང་ནང་ནས་འབབ་འོང་ཟིག་ཆུ། ད་དེ་འདྲ་ཞིག་དེ་ནས་གི་ང་ཚོ་ཡི་གི་གྲུབ་ཡོད་པ་རེད། དེ་ང་ཚོ་འབྲི་ཆུ་ཟེར་མིང་ཐོགས་ལུགས་དེ་དེ་ནས་ཐོགས་ཡོད་པ་རེད། དེ་ནས་ང་ཚོ་ད་ལྟ་ཡི་གི་འབྲི་ཆུ་ལ་ཡིན་ན་འགོ་ཁུངས་ག་རེ་ཞིག་ཡོད་ཟེར་ན། འབྲི་ཆུ་གི་འགོ་ཁུངས་དེ་གཅིག་ནི་ང་ཚོ་ཡི་གི་འདམ་ཆུ་རེད། ལྷོ་གི་ཆུ་འགོ་དེ་འདམ་ཆུ་རེད། འདམ་ཆུ་དེ་ག་ན་ཡོད་རེད་ཟེར་ན། དེ་རུ་ཁ་ཚ་ང་ཚོ་སྲིད་འཛིན་གི་ས་ཁོངས་བཤད་ན་ད་ང་ཚོ་རྫ་སྟོད་རྫོང་ཡོད་རེད། རྫ་སྟོད་རྫོང་གི་ད་ལྟ་ཚྭ་འདམ་དེ་ད་ལྟ་ང་ཚོ་ཡི་གི་སྐྱིད་སྟོད་ཤང་དེ་གི་ས་མཚམས་ལ་ཡོད་རེད། དེ་ན་ལ་ཅི་ཟེར་རེད། རྫ་རི་སྤོ་རྫ་ད་ལྟ་དེ་བྲག་རི་ཟིག་ཡོད་རེད། རི་མཐོ་རི་རི་འཛུམ་འཛུམ་ཟིག་ཡོད་རེད། དེ་རི་འཛུམ་འཛུམ་དེ་ལ་ཕར་ལ་ང་ཚོ་ཡི་གི་རྫ་ཆུ་གི་སྐྱིད་ཆུ་དེ་འབབ་ཡོད་རེད། ཨ་ཆུ་དེ་འབབ་ཡོད་རེད། ཚུར་ལ་ད་ལྟ་ང་ཚོ་ཡི་གི་འདམ་ཆུ་དེ་འབབ་ཡོད་རེད། འདམ་ཆུ་དེ་ང་ཚོ་འདི་ནས་ཞིག་འབབ་མི་འདུག་ད་ང་ཚོ་ལྷོ་ནས་ཕར་ལ་བྱང་ངོས་ལ་ཕར། ནུབ་ངོས་ལ་ཕར། ནུབ་ངོས་ནས་ཞིག་བྱང་ངོས་ལ་འབབ་འདུག་རྣམ་པ། ད་ང་ཚོ་ཡི་གི་འབྲི་ཆུ་ཆུ་འགོ་གི་ཧ་ཅང་ང་ཚོ་ཡོད་གཙོ་ཆེ་བ། ད་ལྟ་ང་ཚོ་ཡི་གི་ཟོ་རྒྱ། ཟོ་རྒྱ་གི་ད་ལྟ་ང་ཚོ་ས་ཆ་མང་པོ་ཞིག་གི་ཆུ་མང་པོ་དེ་ད་ལྟ་ང་ཚོ་ཡི་གི་ཟོ་རྒྱ་ངོས་གི་ད་ལྟ་ཡི་གི་ད་ལྟ་ང་ཚོ་ཆུ་འགོ་ཨ་མ་གི་ཆུ་ཟེར་ཁ་འདྲ། དེ་ནས་སྐྱོང་ཆུ་ཟེར་ཁ་འདྲ། རྨ་ཆུ་ཟེར་ཁ་འདྲ། ད་དེ་ཚང་མ་དེ་ད་ལྟ་ང་ཚོ་འདམ་ཆུ་ནང་ནས་ཞིག་ད་བབས་ཡོད་རེད། དེ་ནས་འབུ་ཆུ་དང་མཉམ་དུ་འདྲེས་ཡོད་རེད། དེ་ནས་ཁོ་གི་ག་ལ་དར་མདོ་གི་ཆུ་དེ་ད་ལྟ་ང་ཚོ་ཡི་སྦས་ཡོད་རེད། དེ་ནས་རང་བཞིན་དུ་ད་ང་ཚོ་ཡོད་ནས་ཞིག་ལ་ད་ལི་ཁྲི་ལི་མ་གི་ཆུ་ཚང་མ་དེ་སྦས་ཡོད་རེད། དེ་ནས་ཞིག་རྒྱང་དུ་ད་ཆུ་མ་ཆུ་སྦས་ཡོད་རེད། ཆུ་མ་ཆུ་དེ་དེ་ནང་རྒྱག་རེད། དེ་ནས་ཡིན་ན་ཆུ་མ་ཆུ་དེ་ག་རེ་རེད་ཟེར་ན། ཆུ་མ་ཆུ་དེ་ད་ལྟ་ང་ཚོ་འབྲི་ཆུ་བྱང་གི་ཆུ་འགོ་རེད། དེ་ང་ཚོ་རྡོ་རིང་གི་ནང་ལ་ཡང་དེ་འདྲ་ཡི་ཤེས་ཡོད་རེད། དེ་ན་ལ་ང་ཚོ་གཙོ་ཆེ་བ་གི་ད་ལྟ་ང་ཚོ་ཅི་ཡོད་རེད་ཟེར་ན། འབྲི་ཆུ་ཆུ་མ་རབ་གདོང་བཟོ་རྒྱུ་དེ་ཡོད་རེད། འབྲི་ཆུ་ཆུ་མ་རབ་གདོང་བཟོ་རྒྱུ་དེ་ད་ང་ཚོ་དབུ་ལམ་ལ་གཙོ་ཆེན་པོ་ཞིག་གནའ་བོ་གི་ང་ཚོ་འགྲོ་པའི་སྐབས་སུ་ལ། ད་ང་ཚོ་ཡི་གི་འབྲི་ཆུ་ཆུ་མ་རབ་གདོང་དེ་ད་ངེས་པ་ཅན་དུ་འགྲོ་དགོས་ཟེར་གི་ད་ལྟ་ང་ཚོ་ས་ཚུགས་ཆེན་པོ་ཞིག་རེད། གཏུགས་ནས་ད་ང་ཚོ་འབྲི་ཆུ་ཆུ་མ་རབ་གདོང་དེ་ད་ང་ཚོ་འགྲོ་ས་དེ་ལམ་ཆེན་ཞིག་རེད་དོ་རེད། དེ་ནས་ང་ཚོ་ཆུ་མ་རབ་གདོང་དེ་རྒྱག་ཚར་རྗེས་ད་གཟོད་ཁ་བའི་ང་ཚོ་དབུ་ལམ་ནས་ཡར་ད་འགྲོ་ཤོག་རེད། ཡང་ན་དོ་རུང་ང་ཚོ་ཤེས་དགོས་རྒྱུ་གཙོ་བོ་ནི་ཅི་ཡིན་ཟེར་ན། ད་ང་ཚོ་ཆུ་མ་རབ་གདོང་དེ་ད་ལྟ་ང་ཚོ་ཡི་འབྲི་ཆུ་བྱང་གི་ཆུ་འགོ། འབྲི་ཆུ་བྱང་གི་ཆུ་འགོ་དེ་ང་ཚོ་ཅི་རེད་ཟེར་ན། ད་གཙོ་ཆེ་བ་ད་ལྟ་ང་ཚོ་ཡི་སྐྱོང་འབྲོང་གཉིས་ཀྱི་ཕ་ས། སྐྱོང་འབྲོང་གཙོས། ད་དེའི་གི་ཕ་ས་དེ་ག་ན་རེད་འདུག་རེད་ཟེར་ན། ད་ད་ལྟ་ང་ཚོ་ཡི་གི་ཆུ་མ་ཆུ་དང་ད་ལྟ་ང་ཚོ་འབྲི་ཆུ་གཉིས་གི་བར་དེ་ད་ཅི་རེད་ཟེར་ན། དེ་རིང་ཁ་རྩང་ང་ཚོ་ཡི་གི་འཛམ་གླིང་གི་ཐོག་ཏུ་ད་ལྟ་ཡི་གི་སྐྱེ་ཁམས་གི་ད་ལྟ་ང་ཚོ་ཡི་གི་འཛམ་གླིང་གི་ཤུལ་བཞག་ནང་ཐེབས་འདུག་རེད། ང་ཚོ་2017་ལོ། ད་ལྟ་འཛམ་གླིང་སྐྱེ་ཁམས་གི་ད་ལྟ་དེ་གི་རིག་གནས་གི་ སུམ་བརྒྱ་གི་ད་ལྟ་དེ་ང་ཚོ་ཡི་གི་ཤེས་བྱ་ནང་ལ་མཐོང་ཐུབ་རེད། དེ་ང་ཚོ་ཡི་གི་ཨ་ཆེན་གངས་ཆབ་ཟེར་རེད། ཨ་ཆེན་གངས་ཆབ་ཟེར། ང་ཚོ་བོད་གི་ཟེར་ན་ཨ་ཆེན་གངས་ཆབ་ཟེར། རྒྱ་གི་ཟེར་ན་ད་ཁི་ཁི་ཞི་ལི་ཟེར་རེད། དེ་ཅི་རེད་ཟེར་ན། ང་ཚོ་འབྲི་ཆུའི་སྟོད་གི་ད་ང་ཚོ་སྐྱེ་ཁམས་གཙོ་ཆེན་པོ་ཞིག་ད་དེ་ང་ཚོ་ཡི་གི་ད་ལྟ་ང་ཚོ་རྒྱལ་ནང་ནས་ང་ཚོ་མཚོ་སྔོན་ཞིང་ཆེན་ནས་མཚོ་བོད་མཐོ་སྒང་ནས་ཟེར་ན། དཔེ་ཧ་ཅང་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། འདི་ནས་ང་ཚོ་ཧ་གོ་རྒྱུ་ཟིག་ཅི་རེད་ཟེར་ན། ད་ང་ཚོ་རྗེ་བཙུན་བསོད་ནམས་དར་རྒྱས་ཟེར། རྗེ་བཙུན་བསོད་ནམས་དར་རྒྱས་དེ་ང་ཚོ་ཨ་ཆེན་གངས་ཆབ་དང་འབྲེལ་ནས་ད་ཁོང་རང་ཉིད་ཀྱི་མི་ཚེ་དེ་དེ་ལས་རྫོགས་པ་རེད། མི་ཚང་མ་ཧ་གོ་རྒྱུ་དེ་ད་ང་ཚོ་གློག་བརྙན་གྱི་ནང་ལ་བལྟས་ན། ད་ང་ཚོ་ཡི་རྗེ་བཙུན་བསོད་ནམས་དར་རྒྱས་དེ་ད་1995ལོ་ད་ལྟ་ཁོང་སྐུ་མྱ་ངན་ལས་འདས་སོང་བ་རེད། དེའི་སྔོན་ལ་ཁོང་གི་མི་ཚེ་ཚང་མ་དེ་ད་དུས་རབས་20གི་སྐབས་སུ་ལ། ད་ང་ཚོ་ཡུལ་ཤུལ་གྱི་ས་ཁུལ་ནས་ད་ང་ཚོ་སྐྱེ་ཁམས་ཀྱི་དོན་དག་རི་སྐྱེས་སྲོག་ཆགས་ཀྱི་ད་ལྟ་ང་ཚོ་སྲུང་སྐྱོབ་ཀྱི་དོན་དུ་ཚེ་སྲོག་དོར་སོང་ཟིག་དེ་ཁོང་རེད། ཁོང་གིས་གསུངས་མྱོང་པ་རེད། གལ་ཏེ་མི་རེ་གཉིས་ཤིག་གི་ཚེ་སྲོག་རྫོགས་མ་ཐུབ་ན། ང་ཚོ་གི་ཨ་ཆེན་གངས་ཆབ་ཀྱི་ད་ལྟ་ང་ཚོ་ཡི་གི་རི་སྐྱེས་ཀྱི་སྲོག་ཆགས་འདི་བྱ་བ་དེ་སྒྲུབ་མི་ཐུབ་སོང་རེད། མི་རེ་གཉིས་ཀྱི་ཚེ་སྲོག་དེ་མ་གཏོང་ན། རི་སྐྱེས་སྲོག་ཆགས་ཀྱི་ད་ལྟ་དེ་ཚེ་སྲོག་དེ་སྲུང་མི་ཐུབ་ཟེར། དེ་ཁོང་རང་གིས་གསུངས་ཟེར། ཁོང་རང་གིས་དེ་འདྲ་གསུངས་ཡོད་པ་མ་ཟད་ཁོང་རང་གི་མི་ཚེ་ཡང་དེ་ལྟ་བུ་རྫོགས་སོང་བ་རེད། དེ་བས་རྐྱེན་གྱིས་ང་ཚོ་དེ་རིང་གི་འབྲི་ཆུ་གི་མགོ་ཁུངས་དང་། འབྲི་ཆུ་མགོ་ཁུངས་ཀྱི་ད་ལྟ་ང་ཚོ་ཡི་གི་ཆུ་མ་ཆུ་དང་། དེ་ནས་ང་ཚོ་ཡི་གི་འབུ་ཆུ་དང་། དེ་ནས་འདམ་ཆུ་དེ་ཤེས་ཡོང་པའི་སྐབས་སུ་ལ་ངེས་པར་དུ་ང་ཚོ་ཨ་ཆེན་གངས་ཆབ་ཀྱི་ད་ལྟ་དེ་སྐྱེ་ཁམས་དང་ཨ་ཆེན་གངས་ཆབ་ལ་ང་ཚོ་ཚེ་སྲོག་དོར་བའི་མི་འདི་དག་ནི་ང་ཚོ་ནམ་ཡང་དྲིན་གཟོ་བ་དང་། ནམ་ཡང་ང་ཚོ་འདི་ཚོ་ལ་ད་གུས་འོས་པ་ཞིག་རེད། གུས་འོས་པ་ཞིག་རེད། ལྷག་པར་དུ་དེའི་གི་ཁོང་གི་ད་ལྟ་ང་ཚོ་ཡི་གི་རྒྱུན་འཛིན་པ། ཁོང་གི་བྲན་གཡོག་ཧ་ཤི་བཀྲ་རྡོ་ལ་སོགས་པ། ང་ཚོ་དབང་གྲགས་ལ་སོགས་པ་མང་པོ་ཞིག་གི་ད་དུང་ང་ཚོ་ཚེ་དགའ། དེ་རུ་ཁ་ཚོ་ང་ཚོ་ཡི་གི་བུ་ཆུང་དང་བུ་ཕྲུག་ལ་སོགས་པ། ད་ལྟ་ང་ཚོ་ཡི་གི་ཨ་ཆེན་གངས་ཆབ་ཁོར་ཡུག་སྲུང་སྐྱོབ་ཀྱི་ད་ལྟ་ང་ཚོ་འབྲེལ་ཡོད་ཀྱི་མི་སྣ་མང་པོ་ཞིག་གིས་ད་འབད་བརྩོན་བྱེད་བཞིན་པ། རྒྱལ་ཁབ་ཡང་དེ་ལ་ཡང་ཧ་ཅང་གལ་ཆེན་མཛད་ཡོད་པ། དེ་སྔ་ཡིན་ན་ང་ཚོ་ཨ་ཆེན་གངས་ཆབ་ཀྱི་ད་ལྟ་ང་ཚོ་ཡི་གི་ད་ལྟ་ང་ཚོ་ཡི་གི་གཙོད་ཀྱི་གྲངས་ཀ་དེ་ཁྲི་1་ཁྲི་2་གྲངས་ཚང་སོང་། ད་ལྟ་ཡིན་ན་ཁྲི་9དང་ཁྲི་10། ད་དེ་འདྲའི་གི་ད་ལྟ་ང་ཚོ་ཡི་གི་འཕར་ཚད་ཐོག་ནས་འགྲོ་བ། འཕེལ་རྒྱས་འགྲོ་བ། གལ་ཏེ་ང་ཚོ་ཡི་གི་གཙོད་ལ་འབྲོང་ལ་སོགས་པ་གི་རི་དྭགས་འདི་དག་ང་ཚོ་ཡི་མཚོ་བོད་མཐོ་སྒང་ལ་གནས་སོང་ན། ང་ཚོ་མཚོ་བོད་མཐོ་སྒང་དེ་འཛམ་བུ་གླིང་ལ་ད་ག་བའི་མི་དང་སྲོག་ཆགས་ཀྱི་འཆམ་མཐུན་བྱུང་བ་དང་འགྲོ་བ་མི་ལ་ལྟད་མོ་ལྟ་དུ་ཡོད་པ་རེད། གལ་ཏེ་འདི་དག་གི་སྲོག་ཆགས་དེ་མེད་སོང་ན། ང་ཚོ་ས་ཆ་དེ་སྟོང་པ་རེད་སོང་། སྲོག་མེད་སོང་། བླ་སྲོག་དེ་མེད་སོང་། བླ་སྲོག་དེ་མེད་སོང་ན་དེ་ནས་ང་ཚོ་གི་དེ་གི་རི་ཆུ་དེ་རྣམ་པ་དེ་ཚུར་གཏོང་ཐུབ་རྒྱུ་མ་རེད་པ། རྨ་རྫ་འབྲི་སུ་ལས་རྫ་ཆུའི་ཆུ་འགོ་ཤར་རྫ་ནི། འཇའ་ཐང་ཆུ་མདོ་ནས་འབབ་ཅིང་རྫ་ཆུ་ཁ་དང་དཀར་མཛེས་ཉག་རོང་སོགས་བརྒྱུད་པ་དང་། ལྷོ་རྫ་ནི་རྫ་སྟོད་རྫོང་དང་ནང་ཆེན་ཁྲི་འདུ་ཆབ་མདོ་སོགས་བརྒྱུད་པ། རྫ་སྟོད་ཀྱི་ཆུ་འགོར་ལ་རྒྱལ་དབང་ལྔ་པ་ཆེན་པོས་བཀྲ་ཤིས་འཁྱིལ་བ་ཞེས་པའི་མིང་བསྩལ་བ་དང་། གནས་དེ་ན་འབྲུག་ཁམས་སྤྲུལ་སོགས་སྐྱེས་ཆེན་གང་མང་འཁྲུངས་ཡོད། འབྲི་ཆུ་ནི་འབྲི་མོའི་སྣ་ཁུང་དང་འདྲ་བའི་རི་བོ་ནས་འབབ་པས་འབྲི་ཆུ་ཞེས་པའི་མིང་ཐོགས་ལ། དེའི་ལྷོ་ཡི་ཆུ་འགོ་ནི་རྫ་སྟོད་རྫོང་གི་འདམ་ཆུ་དང་། བྱང་གི་ཆུ་འགོ་ནི་ཆུ་དམར་ཆུ་རེད། གནས་དེ་ན་རྒྱལ་བཟང་བསོད་ནམས་དར་རྒྱས་སོགས་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཀྱི་དཔའ་བོ་མང་པོ་བྱུང་ཡོད། འོ་ན་རྨ་རྫ་འབྲི་གསུམ་ལས་ཀྲུང་ཧྭ་མི་རིགས་ཀྱི་མ་ཡི་ཆུ་བོ་རྨ་ཆུ་གི་སྐོར་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། གསུམ་ནི་ད་རུང་ང་ཚོ་ཡི་གི་རྨ་ཆུ་གི་ད་ལྟ་ང་ཚོ་འགོ་ཁུངས་ཤིག་ཀྱང་། རྨ་ཆུ་ནི་ད་ཀྲུང་ཧྭ་མི་རིགས་ཀྱི་གི་ད་མ་ཡུམ་གི་ཆུ་བོ་ཆེན་པོ་དེ་ད་རྨ་ཆུ་རེད། དེ་ནས་རྨ་ཆུ་ཟེར་རྒྱུ་དེ་ང་ཚོ་ཆུ་བོ་དེ་ང་ཚོ་ག་རེ་ཞིག་འབབ་ཤེས་ཡོད་རེད་ཟེར་ན། འདི་ང་ཚོ་ཚང་མ་གི་ཧ་གོ་མཁན་ཟིག་ག་གོ་ཤེས་ཡོད་རེད། ལ་ལ་ཟིག་ག་ཧ་གོ་གི་མ་རེད། རྨ་ཆུ་ཟེར་རྒྱུ་དེ་ག་ན་རེད་ད་བསམ་དུས། ལ་ལ་བསམ་དུས་ང་ཚོ་ཨ་མྱེས་རྨ་ཆེན་གི་འགྲམ་ནས་བབས་ཤེས་ཡོད་ཟེར་ག་འདྲ། ལ་ལ་ཡིན་ན་ང་ཚོ་མཚོ་སྐྱ་རེངས་སྔོ་རོང་ནས་བབས་ཤེས་ཡོད་ཟེར་ག་འདྲ། ལ་ལ་ནི་ཡ་ར་སྟག་རྩེ་ནས་བབས་ཤེས་ཡོད་ཟེར་ག་འདྲ། ལ་ལ་ནི་ད་ལྟ་དེ་གི་འབྲི་ཟླ་གསེར་མོ་སྒང་། རྨ་རྫ་གསེར་མོ་སྒང་། ད་དེ་ནས་བབས་ཤེས་ཡོད་ཟེར་ག་འདྲ། ད་དེ་འདྲའི་གི་ད་ལྟ་ང་ཚོ་བཤད་ཚུལ་མང་པོ་ཞིག་ཡོད་རེད། དེ་ནས་རྨ་ཆུ་གི་འབབ་ས་དེ་ག་ན་རེད་ཟེར་ན། ང་ཚོ་ཡི་གི་99ལོ་ང་ཚོ་ཅང་ཙེ་མིན་ང་ཚོ་རྨ་ཆུ་ཡ་ར་སྟག་རྩེ་གི་མགོ་ལ་ད་ལྟ་ང་ཚོ་བཞེངས་ཡོད་པ་རེད། དེ་ནི་ང་ཚོ་རྨ་ཆུ་གི་ལོ་རྒྱུས་ཀྱི་སྟེང་ནས་བཤད་ན་གལ་ཆེན་པོ་ཞིག་དང་རྗེས་དྲན་འོས་པ་ཞིག་རེད། ཡང་ན་དེ་རིང་ཁ་སང་ང་ཚོ་རྨ་ཆུ་དེ་འགོ་ཁུངས་དེ་ ང་ཚོ་བརྩིས་ནས་མགོ་ལོག་རྨ་སྟོད་ཤང་ལ་འབྲེལ་བ་འོ་ལེ་འོ་ལེ་གཙོ་ཆེན་པོ་ཞིག་རེད། དེ་རིང་ཡར་རྒྱུག་འོང་དུས་རྨ་ཆུ་དེ་ད་ལྟ་དེ་གི་མཁར་ཆུ་གཉིས་ཀྱི་དེ་འདུས་ས་མཉམ་གཅིག་ཏུ་འདུས་ས་དེ་ད་ང་ཚོ་ཡི་གི་ཆུ་དམར་དེ་དང་ད་ལྟ་དེ་གི་རྨ་སྟོད་ཤང་གཉིས་ཀྱི་ས་མཚམས་ལ་རེད། དེ་ད་ལྟ་དེ་གི་རྨ་ཆུ་མཚོ་ལ་མི་འདྲེས་མཚོ་ཆུ་རྨ་ལ་མི་འདྲེས་འདུས་ས་དེ་གི་ས་ཆ་དེ་རེད། ཡ་དེ་ནས་ཡར་རྒྱུག་འོང་དུས་ད་ང་ཚོ་ཡི་རྨ་ཆུ་ཆུ་འགོ་དེ་ཡ་རབ་སྟག་རྩེ་ཡིན་ས་དེ་རྨ་ཟད་པ་ཡ་ད་ཡུག་ནས་ཟེར་ཡུག་ཟད་པ་ཡ་རབ་སྟག་རྩེ་ཟེར་ཡིན་ད་བོད་སྔ་མོ་གི་ངག་རྒྱུན་ལ་ད་དེ་འདྲའི་ཞིག་གནས་ཡོད་པ། རྨ་ཆུ་བཟོ་ཡི་དེ་ག་ནས་ཟེར་རེད་ཟེར་ཡུག་ནས་ཟེར་རེད་ཟེར་ཡུག་བཟོ་ཡི་དེ་ཐང་ཆེན་པོ་ཟེར་བཟོ་དུ་རེད། ཨ་ན་དེའི་ཐང་དེ་ག་ནས་ཟེར་རེད་ཟེར་ཡ་རབ་སྟག་རྩེ་ནས་ཟེར་རེད། ཡ་རབ་སྟག་རྩེ་དེ་གང་རེད་ཟེར་ན་རི་ཆེན་པོ་ཟེར་བཟོ་དུ་རེད། རྨ་ཆེན་བོང་ར་གི་སྲས་ཡིན་དུ་རེད། རྨ་སྲས་ཡ་རབ་སྟག་རྩེ་བཟོ་རེད། ལྷག་པར་དུ་ང་ཚོ་རྨ་ཆུ་འགོ་ཁུངས་འདི་ན་ཡིན་ན། ད་ང་ཚོ་ཡི་པཎ་ཆེན་སྐུ་ཕྲེང་10་པ་དེ་ད་རྨ་ཆུ་ཆུ་འགོ་གི་ཕེབས་ས་དེ་52་གི་ལོ་ལ་ཧ་ཅང་ད་སྐྱེ་མེད་གི་གཏམ་རྒྱུད་རིང་པོ་ཞིག་ཡོད་ལ་རེད། པཎ་ཆེན་རིན་པོ་ཆེ་ང་ཚོ་རྨ་ཆུ་འགོ་ཁུངས་ལ་ཕེབས་ཡོང་པའི་སྐབས་སུ། རྨ་ཆུ་འགོ་ཁུངས་ཡིན་པ་ཨ་ལ་ལ། རྒྱ་བོད་ཟུང་འབྲེལ་བྱེད་པ་ཨ་ལ་ལ། མི་ཕྱོགས་གོང་འཕེལ་བྱེད་པ་ཨ་ལ་ལ་ཟེར། ཁོང་རང་དེའི་སྐབས་སུ་དགུང་ལོ་14་ལོ་ཆུང་ཆུང་སྐབས་སུ་ལ་ཁོང་རང་ཡར་ཕེབས་པའི་སྐབས་སུ་ལ་དེ་ནས་ང་ཚོ་ཡི་གི་ད། དེའི་སྐབས་སུ་ལ་ད་ལྟ་ང་ཚོ་ས་གནས་ཀྱི་ཆོས་དད་མང་ཚོགས་ལ་ད་ང་ཚོ་ཡི་གི་དབང་གནང་རྒྱུ་དང་དེ་ནས་ཁོང་གི་ད་ལྟ་དེ་གི་ལོ་ཆུང་ཆུང་སྐབས་སུ་ལ་མཇལ་འཕྲད་མཛད་ནས་ད་ལྟ་གི་རྨ་ཆུ་འགོ་ཁུངས་དེ་ངོ་མ་ཁོང་རང་མཇལ་དེ་ཁོང་རང་སེམས་སྤྲོ་དེ་རྗེས་མ་ཁོང་རང་89་གི་ལོ་མ་འདས་གོང་ལ་ཡང་ཁོ་གི་ལོ་ཆུང་ཆུང་སྐབས་སུ་ལ་རྨ་ཆུ་ཆུ་འགོ་དེ་ན་གཡང་འགོ་ད་ག་གི་འབྲོང་མགོ་ད་ག་གི་ད་ལྟ་དེ་གི་ཡ་ཡི་གི་ང་ཚོ་ཡི་གི་གསུང་ཕུལ་ཡིན་དེ་ད་ལྟ་ཨ་ད་ཟོ་ཁོང་རང་གི་ཚུར་དྲི་རྒྱུ། དེ་སྐབས་སུ་གི་དྲི་ས་སུ་རེད་ཟེར་ན་དེ་དགེ་ལག་ཤེས་ཐུབ་དེ་རེད། ཁོང་རང་ན་མཉམ་སྐུ་འདས་སོང་རེད། ད་དེ་ཚོ་ཚང་མ་དེ་ཁོང་རང་ཡིན་ན་སྐྱེ་མེད་འབྲོང་ལ་དགའ་པོ་ཡོད་རེད། དེ་ནས་རྨ་ཆུ་གི་ཆུ་འགོ་དེ་ལ་དེ་ནས་ང་ཚོ་ད་ལྟ་ཡི་གི་ང་ཚོ་རྒྱ་ནག་གི་ད་ལྟ་ང་ཚོ་ཡི་གི་ད་དཔོན་པོ་མང་པོ། ང་རང་ཉིད་ད་ལྟ་དེ་རྨ་ཆུ་འགོ་ཁུངས་གི་ད་ལྟ་ང་ཚོ་དེ་ན་ལ་བསྡད་ཡོད་པའི་སྐབས་སུ་ལ། དེའི་སྐབས་སུ་གི་ད་ལྟ་ང་ཚོ་ཡི་གི་རྨ་ཆུ་ཆུ་འགོ་གི་ད་ལྟ་ང་ཚོ་འགོ་ཁྲིད་ལི་གོ་ཡིན་ཙང་ད་ལྟ་ང་ཚོ་འགོ་ཁྲིད་ཆེན་པོ། ཁོང་གི་རྨ་ཆུ་ཆུ་རྒྱུད་གི་ཚང་མ་དེ་འགོ་ཁྲིད་ཚང་མ་དེ་ཁྲིད་ནས་ད་རྨ་ཆུ་ཆུ་འགོ་ལ་ཕེབས་སོང་། དེ་ད་ལྟ་ང་ཚོ་ཡི་གི་2004་རེད། 2004་གི་ཟླ་བ་9་པ་གི་ཚེས་པ་10་རེད། ཁོང་གི་དེ་གི་རྨ་ཆུ་ཆུ་འགོ་གི་ད་ལྟ་དེ་གི་ཆུ་རྒྱུད་གི་ད་ལྟ་དེ་གི་ཞིང་ཆེན་དགུ་གི་རྨ་ཆུ་འབྲེལ་ཡོད་འགོ་ཁྲིད་ཚང་མ་དེ་ཁྲིད་ནས་ད་རྨ་ཆུ་ཆུ་འགོ་ལ་ཕེབས་སོང་། ཁོང་ཕེབས་ཡོང་དུས་ཅི་སྲིད་ཟེར་དུས་ཁོ་རྨ་ཆུ་ཆུ་འགོ་དེ་ལ་ལོ་གསུམ་ཙམ་ཁོ་གྲ་སྒྲིག་བྱས་ལ་ཡང་ཁོ་ད་རེས་པོ་ཙམ་མེད་འགྲོ་ཐུབ་མ་ཐུབ་ཟེར། ད་རེས་པོ་ཙམ་ཁོ་རྨ་ཆུ་ཆུ་འགོ་སླེབས་རྒྱུ་འདི་ཁོ་མི་ཚེ་ལ་རྗེས་དྲན་ཡོད་པ། ད་ཁོ་ད་རེས་པོ་ཙམ་སེམས་སྤྲོ་ཡི་དགའ་ཞེན་དེ་ཡོད་མ་མྱོང་ཙང་། ད་དེའི་སྐབས་སུ་དེ་རང་ལ་ང་ཚོ་ཡང་མང་པོ་ཡོད་རེད། མགོ་ལོག་ཁུལ་ཡོད་ལ་རེད། ཡུལ་ཤུལ་ཁུལ་ཡོད་ལ་རེད། ཚང་མ་འོ་ལ་རེད། ད་དེ་ལ་ཁོང་རང་ཉིད་ཀྱི་རྫོགས་རེད། ད་སེམས་ད་རེས་པོ་ཙམ་སྤྲོ་སྐྱིད་སུ་ཁོ་རེད་མ་མྱོང་། མ་ཡང་གི་ཆུ་བོ་རྫོགས་ཀྱི་དེ་ཨ་འདྲའི་གི་ཡ་མཚན་ཆེན་པོ་ཟེར། ཆུ་མོ་ཆུང་ཆུང་ཞིག་གི་ཀྲུང་ཧྭ་མི་རིགས་ཀྱི་ལོ་5000་གི་ལོ་རྒྱུས་དེ་ང་ཚོ་ཆུ་མོ་འདི་གིས་གསོ་ཡོད་པ་རེད་ཟེར། དེ་བས་རྐྱེན་གྱིས་ཁོ་དེ་རིང་འདི་མཇལ་གྱི་འདི་ཁོ་མི་ཚེ་གི་བསོད་ནམས་ཡིན་གྱི་དང་མི་ཚེ་གི་ཁོ་གི་གཟི་བརྗིད་ཞིག་ཡིན་ཟེར། དེ་ནས་ངས་ཁོང་རང་ཚོ་ལ་བཤད། ཨོ་ད་ཁྱོད་ཡ་རབ་སྟག་རྩེ་འོ་ས་ནས་པར་ཟིག་ལེན་ན་མ་འོངས་པ་ལ་མཛད་འཕྲིན་རྒྱས་ཀྱི་རེད། ཡ་རབ་སྟག་རྩེ་ཟེར་གྱི་འདི་ནི་ང་ཚོ་ཡི་གི་ཨ་མྱེས་རྨ་ཆེན་གྱི་སྲས་རེད། དེ་རིང་ང་ཚོ་རྨ་ཆུ་ཆུ་བོ་འདི་ནི་ཀྲུང་ཧྭ་མི་རིགས་ཀྱི་ད་ལྟ་ང་ཚོ་ཆུ་བོ་ཆེན་པོ་ཞིག་རེད་ཟེར། དེ་རིང་ང་ཚོ་ཡང་སྐད་ཆ་ཡང་མང་པོ་ལབ་པ་ཡིན། དེ་རིང་དེ་རིང་ང་ཚོ་དང་རྨ་ཆུ་དང་འབྲི་ཆུ་རྫ་ཆུ་དེ་ལ་ང་ཚོ་ཞིབ་ཏུ་ཤེས་དགོས་ན་ཡང་མང་པོ་མང་པོ་ཞིག་བཤད་རྒྱུ་ཡོད་པ་རེད། ལ་སོགས་པ་དེ་ད་ང་ཚོ་ཡི་གི་བོད་ཀྱི་སྔ་མོ་གི་ལོ་རྒྱུས་ལ་བལྟས་ན། ངག་རྒྱུན་ལ་བལྟས་ན། ང་ཚོའི་གི་ས་གནས་སོ་སོ་ལ་རི་དྭགས་ག་རེ་ཡོད་རེད། ག་རེ་ཆགས་ཡོད་པ་རེད། ཚང་མ་དེ་ང་ཚོ་ཧ་གོ་རྒྱུ་མང་པོ་ཞིག་ཡོད་པ་རེད། དེ་ནས་ཚེ་དོ་རུང་ང་ཚོ་དུས་ཚོད་ཀྱི་དབང་གིས་ད་ལྟ་ང་ཚོ་ཙོང་ས་གི་འགོ་ཁུངས་ཀྱི་ལོ་རྒྱུས་རིག་གནས་མདོར་བསྡུས་ཙམ་སུ་ཁྱེད་རྣམ་པ་ཚོ་ལ་འདི་ནས་ཞུ་ཚར་སོང་། ཚང་མ་བཀྲ་ཤིས་བདེ་ལེགས། ཀྲུང་ཧྭ་མི་རིགས་ཀྱི་མ་ཡི་ཆུ་བོ་རྨ་ཆུ་ནི་མཚོ་ཤ་རི་དང་སྔོ་རི། རྨ་རྫ་སྲིན་མོའི་སྒང་སོགས་ནས་འབབ་པའི་སྐད་ཆ་ཡོད་ཀྱང་། ཡོངས་གྲགས་སུ་ཕྱེ་མ་ལེབ་རྫོང་རྨ་སྟོད་ཡུལ་ཚོ་ཡི་རྨ་རྒྱལ་སྦོ་རའི་གི་སྲས་ཡར་ལྷ་སྟག་རྩེ་ནས་འབབ་པ་དེ་ཡིན། གནའ་ནས་ད་བར་དུ་རྒྱ་བོད་ཀྱི་མི་ཆེན་དང་བླ་ཆེན་མང་པོ་རྨ་ཆུའི་ཆུ་འགོ་ལ་ཕེབས་ཏེ་མ་ཡུམ་རྨ་ཆུ་ལ་བཀའ་དྲིན་ཞུ་བའི་མཆོད་བསྟོད་འབུལ་སྲོལ་ཡོད། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པ་ལ་ཞུ་རྒྱུ་ནི། ང་ཚོ་ཁམས་ཀྱི་རྡོ་འབབ་ཆེན་པོ། ད་རྒྱ་ནག་མ་ཎི་ཟེར་བ་དེ་གི་གནས་ཚུལ་དང་དེའི་གི་ལོ་རྒྱུས་ཁྱེད་རྣམ་པ་ཚོ་ལ་རགས་བསྡུས་ཤིག་ཞུ་བ་ཡིན། ཐོག་མ་ང་ཚོ་རྒྱ་ནག་མ་ཎི།